ཅ་ནི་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 ཧ་གེ་ཀ་པུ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 ་ར་ལ་རེ། ཅ་ནི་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 ཅ་ནི། ཅ་ནི་ཅ་ནི། བསྟན་འཛིན་འཕྲིན་ལས་བྱམས་པ་ལེགས། དེ་རིང་ག་རེ་གསུང་ཡ་ཡིན་ས། ཨོ་ལགས་སོ། ད་བསྟན་འཛིན་འཕྲིན་ལས་ལགས་ཀྱི་དཀོན་མཆོག་བསྟན་འཛིན་ཆོས་ཤེལ་ཝཆ་རྒན་ལགས་ཐུགས་རྗེ་གནང་། སྟག་མ་མཚམས་ཆུ་ཝ་ཅིང་ཐུགས་རྗེ་གནང་། སྟག་མ་ལགས། ངག་དབང་ནོར་བུ་ཝ་ཅིང་། ངག་དབང་ནོར་བུ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་རྣམ་པ་ཚོ་མང་པོ། ཨ་ནི་སྐར་མ་གཅིག་གཉིས་བཞུགས་དང་། ཨ་ནི་བསྟན་ཆོས་ཤེལ་ལགས་ཀྱིས། བསྟན་འཛིན་འཕྲིན་ལས་ལགས་ཀྱིས་བྱམས་པ་ལེགས་ས་དེ་རིང་ག་རེ་གསུང་ཡ་ཡིན་ཟེར་བཀའ་འདྲི་ཞུས་ཤག་ཨ་ནི་ད། ཨ་ནི། ཚེ་དཔག་སྒྲོལ་མ་བཀྲ་ཤིས་བདེ་ལེགས་and Happy New Year། ཚེ་དཔག་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས་to you and Happy New Year to your family too། རྡོ་རྗེ་ཚེ་རིང་ཝ་ཅིང་ཐུགས་རྗེ་གནང་། བློ་བཟང་ཊི་བེཊ་ཐུགས་རྗེ་གནང་། བཀྲ་ཤིས་དབང་མོ་ལགས་ཝ་ཅིང་ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ད་ལྟ་སྐར་མ་གཅིག་གཉིས་བཞུགས་གནང་དང་། ད་ངས་ལོ་གསར་པ་སྒང་ལོ་ལ་ཡང་ལོ་གསར་པ་དང་བསྟུན་བྱས་ཨ་ནི་ལོ་2021ནང་ལོ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོ་ལ། སོ་སོ་ངོས་ནས་ནི་ག་རེ་ག་རེ་བྱུང་ཤག་འདིའི་སྒང་ལོ་ལ་ཚོར་བ་ཅིག་བཤད་དགོས་དྲན་སོང་། ཨ་ནི་ད་ལྟ་སྐར་མ་གཅིག་གཉིས་ཅིག་ཞུས་དང་། ངག་དབང་སྒམ་སོ་is watching ས། ངག་དབང་ལགས་ཐུགས་རྗེ་གནང་། ཡེ་ཤེས་ཆེན་པོ་བཀྲ་ཤིས་བདེ་ལེགས། ཡེ་ཤེས་ལགས། ཡེ་ཤེས་བསྟན་འཕེལ་རེད་ཤག་དགོངས་དག་ཁོང་ཚོ་རྣམ་པ་ཚོ་ཚང་མ་ལ་སྐར་མ་གཅིག་གཉིས་ཤིག་ཞུ་གནང་དང་། ཨ་ནི་ཡང་རྣམ་པ་ཚོ་མཉམ་དུ་ད་ལོ་གསར་པ་ཤར་ཡོང་དུས་ང་རང་ཚོ་ད་ཡང་2021གི་ལྟ་བ་འཁྱེར་ཕྱོགས་ཅིག་དང་བསམ་བློ་བཏང་ཕྱོགས་དེ་ཕར་གཡུག་བྱས་2022སྒང་ལོགས་ལ་ཡར་ཅིག་སླེབས་ཡོང་དུས། ཨ་ནི་2021ནང་ལོགས་ལ་ང་ཚོ་ག་རེ་སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་འདྲ་བོ་མཐོང་སོང་རེད་བ། ཨ་ནི་འཐུས་ཤོར་ག་བ་ག་བ་རུ་ཤོར་ཤག་ད་དེ་2022ནང་ལོགས་ལ་དེ་ཚོ་ང་ཚོ་གི་མཐོང་རྒྱུ་དེ་མར་ཅིག་བཤད། ཨ་ནི་འཐུས་ཤོར་འགྲོ་རྒྱུ་དེ་སྒང་ལོགས་ལ་ང་ཚོ་གི་གོམ་པ་ག་འདྲས་སྤོས་དགོས་ཀྱི་འདུག་དེ་ཚོ་སྒང་ལོགས་ལ་དམིགས་བསལ་གྱི་སྤྱི་ཚོགས་ནང་ནས་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ལ་ཡང་ཕན་བདེ་བ། ལྷག་པར་དུ་བོད་མིའི་སྒྲིག་འཛུགས་ལ་ཡང་ཕན་བདེ་གི་ཡོད་པའི་བཟོ་འདྲ་བོ། ད་སོ་སོ་སེམས་པ་ནང་ནས་དེ་འདྲ་རོ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་སོ་སོ་གི་ཚོར་བ་དང་སོ་སོ་གི་མཐོང་བཞག་རྒྱུ་དེ་ཚོ་མར་ཅིག་ཞུས་ན་བསམ་ས་རོ་ཞིག་དྲན་སོང་། ཨ་ནི་ནོར་བུ་ཚེ་རིང་ཝ་ཅིང་ས་ཐུགས་རྗེ་གནང་། ཚེ་ལྷ་མོ་ལགས་ཝ་ཅིང་ས་ཐུགས་རྗེ་གནང་། ཚེ་ལྷ་མོ་ལགས་བཀའ་དྲིན་ཆེ། ཨ་ནི་སྐུ་གཟུགས་གསལ་ཐང་ཡོད་པའི་གི་རེ་བ་ཡོད། རྣམ་པ་ཚོ་ཚང་མ་ལོ། བསྟན་པ་ལགས། བསྟན་པ་is watching ས། བསྟན་པ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཚེ་ལྷ་མོ་ལགས། Happy New Year, same to you། ཆོས་སྐྱིད། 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 ཆོས་སྐྱིད་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། རྣམ་པ་ཚོ་ཚང་མ་ལོ་ལ། ཨོ་ལགས་སོ། ཨ་ནི་ཚེ་ལྷ་མོ་ལགས། ད་ཕལ་ཆེར་ཁ་སང་ཁ་ཉིན་དེ་ཚོ་ལ་ཡ། ཆམ་པ་ཅིག་སྙུང་བསྡད་ཡོད་ར། ད་ཕལ་ཆེར་དྲག་པའི་གི་རེ་བ་ཡོད། དགོངས་དག་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བློ་བཟང་སྨོན་ལམ་ལགས། Watching from Germany. འོ་ཡ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། From Nepal. ཐུགས་རྗེ་ཆེ་གནང་། ནོར་བུ་ཚེ་རིང་ལགས། ཡ་ཡེ་ཤེས་བསྟན་འཕེལ་ལགས། གཏམ་བཟང་མང་པོ་ཡོད་པའི་རེ་བ་ཡོད་ས། ཨོ་ད་གཏམ་བཟང་འདི་འདྲའི་ཡེ་ཤེས་བསྟན་འཕེལ་ལགས། ད་དམིགས་བསལ་གྱི་གཏམ་བཟང་འདི་འདྲའི་ད་གལ་མེད་ཡིན་ན་རེད་བ། ད་ཡ་གཏམ་བཟང་ཡིན་འདྲའི་རྩ་བ་རང་མེད་ཞུ་ཡ་ཡིན་རེད་བ། གཏམ་བཟང་ཟེར་དུས་ཙམ་པ་ད་ཡང་དངོས་གནས་སྤྱི་ཚོགས་རང་བརྒྱུད་ཅིག་ཡ་གཏམ་བཟང་དེ་མེད་ན་སོ་སོ་གི་མི་ཚེ་དང་འབྲེལ་བའི་གི་གཏམ་བཟང་དེ་འདྲའི་ཅིག་དགོས་དགོས་ར། དེ་འདྲའི་ད་ལྷག་པར་དུ་གལ་མེད་ཡིན་ན་ད། 2021ནང་ལོགས་ལ་ད་ང་རང་གི་ང་རང་ཚོ་ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ག་འདྲ་བོ་མཐོང་སོང་། ཚོར་བ་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་འདིའི་མ་འོངས་པ་2022ནང་ལོགས་ལ་ད་ག་རང་འགྲོ་བསྡད་པ་ཡིན་ན་ག་འདྲ་འདྲ་བོ་ཆགས་ས་རེད། དེ་འདྲའི་གི་དངངས་འཚབ་དང་བློ་འཚབ་ངང་ནས་ནི་གནས་ཚུལ་ཁ་ཤས་ཅིག་ཡོད། འདི་རྣམ་པ་ཚོ་ལ་མར་ཡག་ཅིག་སོ་སོ་གི་ཚོར་བ་ཟེར་ན་ཡང་མི་འདུག་གོ་རྟོགས་ཟེར་ན་ཡང་མི་འདུག་འདི་འདྲས་ཅིག་མར་བཤད་ན་བསམ་ས་རུ་ཅིག་དྲན་སོང་། ཨ་ཐམས་ཅད་ལ་Happy New Year ས། འཇིགས་མེད་ལགས་ཀྱིས། འཇིགས་མེད་ངག་དབང་། ཐུགས་རྗེ་གནང་། འཇིགས་མེད་ལགས། བཀྲ་ཤིས་ཀུན་དགའ་ལགས་watching. ཐུགས་རྗེ་གནང་། བཀྲ་ཤིས་ཀུན་དགའ་ལགས། ཨ་ནི་ཐུབ་བསྟན་ཚེ་རིང་ལགས་is watching ས། འོ་ད་ཐུགས་རྗེ་གནང་། ད་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ལྷག་པར་དུ་ཁ་སང་ནས་ངས་ཀྱི་ལོ་གསར་པ་གི་དབྱིན་ཇིའི་ལོ་གསར་པ་གི་འཚམས་འདྲི་ཞུས་ཚར་བ་ཡིན། ཡིན་ན་ད་ལྟ་ད་མི་ཁ་ཤས་ཅིག་ལྷག་བསྡད་ཡོད་ན་ཨ་ནི་2022ཀྱི་ལོ་གསར་པ་འདིའི་ནང་ལོགས་ལ་ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་གསན་གསན་གནང་བསྡད་མཁན་ཚང་མ་ལོ་ལ་ཨ་ནི་ན་ཚ་མ་ཡོང་བ། བཀའ་བར་ཆད་ཟློག་པ། བྱ་བ་ལམ་འགྲོ་ཡོང་བ། བསམ་པ་དོན་འགྲུབ་པ་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ང་དང་ངའི་ནང་མིའི་ངོས་ནས་རྣམ་པ་ཚོ་ཚང་མ་ལོ་ལ་ཞུ་གི་ཡོད་ད། འོ་དེ་ཡིན། ད་ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ནས་ག་རེ་འདྲ་བོ་བཤད་ཡག་གི་འདོད་པ་འདྲ་བོ་བྱུང་སོང་ཟེར་བ་ཡིན་ན། ད་ལྷག་པར་དུ་ང་རང་ཚོ་བོད་པ་འཛམ་གླིང་སྡིངས་ཆ་ག་པར་བཞུགས་ཀྱི་ཡོད་ན་རེད། ང་རང་ཚོ་མི་རིགས་ཁོ་རང་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་གཅིག་དང་། ཨ་ནི་ང་རང་ཚོ་སྒྲིག་འཛུགས་ཡིན་ན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས། འཐབ་རྩོད་བྱེད་མཁན་བྱས་ཡོང་དུས་ཙམ་པ་འཐབ་རྩོད་འདི་ཡང་ང་རང་ཚོ་གི་ཆབ་སྲིད་སྒོ་ནས་འཐབ་རྩོད་བྱེད་སྟངས་ཅིག་ཡོད་རེད། མི་རིགས་ཀྱི་སོ་སོ་གི་ད་ག་རེ་ཟེར་རིག་གཞུང་སྲུང་བརྩི་ཞུ་སྟངས་ཐོག་ནས་འཐབ་རྩོད་བྱེད་སྟངས་ཅིག་ཡོད་རེད། ད་ག་རེ་མང་པོ་ཐོག་ནས་འཐབ་རྩོད་བྱེད་སྟངས་ཅིག་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་སྒང་ལ་ད་རྣམ་པ་ཚོ་མཉམ་དུ་ལ་དེ་རིང་སྐད་ཆ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་རེད་བ། ད་ང་རང་ཚོ་2021ནས་བཟུང་ད་ག་ད་2016ནས་བཟུང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་ནས་བལྟ་བསྡད་པ་ཡིན་ན། ད་ང་ཚོ་རྒྱལ་རབས་སྒང་ནས་ག་རེ་ཟེར་བ་རེད། བོད་གཞུང་ཡོད་པའི་སྐབས་ནས་ཕྱིས་སུ་2011ནས་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་རེད་མ་གཏོགས་དེ་སྔོན་ལ་བོད་གཞུང་རྐྱང་རྐྱང་ཅིག་གི་བཤད་སྲོལ་རེད་ཅིག་དང་ལབ་སྲོལ་རེད་ཅིག་ཡོད་རེད་བ། སོང་ཙང་ང་ཚོ་བོད་གཞུང་ནང་ལོགས་ལ་ལོ་རྒྱུས་ངང་ནས་ང་ཚོ་གི་བཀའ་བློན་ཁྲི་པ་2011ནས་མར་སྲིད་སྐྱོང་བྱས་བྱས་སླེབས་པ་རེད་བ། སོང་ཙང་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། སྐུ་ལས་ཚང་མ་གིས་བསྐྱོན་ཡོད་རེད། རེད་བ། ང་རང་ཚོ་མི་མང་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་ཚང་མ་ལོག་གི་སྐུ་ལས་བསྐྱོན་ཡོད་རེད། ཡིན་ན་ཡང་རེད་བ། 2011ལོ་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་ཕེབས་བྱས་འཛམ་གླིང་གི་སྡིངས་ཆ་འདིའི་ནང་ལོགས་ལ་ཨ་ནི་བོད་པའི་གི་གནས་སྟངས་དང་བོད་པའི་གི་རྩ་དོན་དང་བོད་པའི་མི་རིགས་ཀྱི་གཤིས་ཀ་དང་གང་ལྟར་གང་ཅིའི་ཐོག་ནས་ཡིན་ན་ཨ་ནི་འཛམ་གླིང་སྡིངས་ཆ་སྒང་ལོགས་ལ་གསལ་བསྒྲགས་བྱེད་ཡ་ལ་སོགས་པ་གོ་རྟོགས་སྤེལ་ཡ་ལ་སོགས་པ་དེ་ཧ་ལས་པ་ཅིག་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐུ་ངོ་སྲིད་སྐྱོང་ཨ་ནི་མཁས་དབང་བློ་བཟང་སེང་གེ་ལགས་ཀྱི་སྐབས་ནས་བྱུང་བ་རེད་རོ། སོང་ཙང་འདི་འདྲས་ཅིག་བྱས་ཡོང་དུས་ཙམ་པ་2021ནང་ལོགས་ལ་ང་རང་ཚོ་མི་མང་ད་གང་ལྟར་ཚང་མ་ལོག་གི་རེ་བ་ད་ག་རང་བརྒྱབ་ཡོད་རེད། གང་ལྟར་སྐུ་ངོ་བློ་བཟང་སེང་གེ་ནང་བཞིན་གཅིག་གི་འོས་མི་གཅིག་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་བསྐོ་ཡག་གི་འབད་བརྩོན་དང་རེ་བ་འདི་འདྲ་རང་བྱས་ཡོད་རེད། ཡིན་ནའི་ད་ཁ་སང་ངེད་ཀྱི་ཐད་ཀར་རྒྱང་སྲིང་མང་པོ་ཐོག་ནས་ད་རིང་2021གི་འོས་བསྡུ་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བསམ་རྒྱུ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འདི་བོད་པ་ཁ་དུམ་བུ་གཉིས་འདྲ་བོ་ཅིག་ཕྱིན་པ་རེད། དུམ་བུ་གཉིས་ཕྱིན་དགོས་ཡ་དེ་བོད་པ་རིགས་ཁ་ཤས་ཅིག་གིས་དངོས་གནས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་བྱུང་ན་ནི་སྐུ་ངོ་བློ་བཟང་སེང་གེ་ལས་ལྷག་ཙམ་ཅིག་གིས་བྱེད་ཐུབ་མཁན་གྱི་གང་ཟག་ཅིག་དེ་མེད་པ་ཡིན་ན་སྐུ་ངོ་བློ་བཟང་སེང་གེ་གིས་སྐུ་ལས་བསྐྱོན་པ་དང་གནང་བཞག་པ་འདི་ཚོ་ཨ་ནི་མཇུག་སྡོམ་བྱེད་ཐུབ་མཁན་དང་གཞུག་གུ་ཟིན་ཐུབ་མཁན་ཅིག་དེ་འདྲས་ཅིག་གི་འོས་མི་ཅིག་ང་ཚོ་སྲིད་སྐྱོང་སྒང་ལོགས་ལ་སྐྱེལ་གྱི་ཡིན་བྱས་བྱས་རིགས་གཅིག་བསམ་བློ་བཏང་སྟངས་དེ་འདྲས་ཅིག་བྱུང་བ་རེད། རིགས་གཅིག་འདི་གིས་ད་ད་ལི་ 2016ནས་32དཀའ་རྙོག་མང་པོ་ཅིག་སླེབས། ཨ་ནི་དེ་འདྲའི་སྐབས་ནང་ལོགས་ལ་ཨ་ནི་ཅོ་མིང་འདུག་ཅོ་ན་ཐིང་སྲིད་སྐྱོང་ལ་ཡར་སྐད་བཞག་པ་ཡིན་ན། གནས་ཚུལ་དེའི་གྲས་དེ་ཚོ་རང་དབང་མེད་པ་སླེབས་ཀྱི་མ་རེད། དེ་ཚོ་གྲས་དེ་ཚོ་ཡལ་འགྲོ་གི་རེད་བསམ་བྱས་རིགས་གཅིག་གིས་དེ་འདྲའི་སྐད། རིགས་གཅིག་གིས་ད་ཡོད་རེད་བ། ད་གཅིག་གིས་དཀྲོག་གཏམ་སྤེལ་ཡ་ལ་སོགས་པ་ནི་དེ་འདྲའི་གཅིག་གིས་འོས་རྐུན་མ་རྒྱག་ཡ་ལ་སོགས་པ། དངུལ་སྤྲད་ལ་སོགས་པ་དེ་འདྲའི་བྱས་ནས་གང་ལྟར་རྡོག་རྡོག་ག་རེ་བཤད་དགོས་ཡོད་ཟེར་ན། ང་ཚོ་བསམ་བློ་བཏང་སྟངས་ཕྱོགས་གཅིག་ནང་བཞིན་ཆགས་ཡོད་མ་རེད། 2021གི་འོས་བསྡུ་སྐབས་ནང་ལོགས་ལ། 2016གི་སྔའི་བར་དུ་ནང་ལོགས་འོས་བསྡུ་འདི་ནང་ལོགས་ལ་ང་ཚོ་སྲིད་སྐྱོང་ཡང་དག་པ་གཅིག་བོད་མི་རིགས་དང་ལྷག་པར་དུ་བོད་བསྟན་པ་ཆབ་སྲིད་ནང་ལ་ཡར་ཕན་ཐོགས་མཁན་གྱི་འོས་མི་གཅིག་སྐྱེལ་གྱི་ཡིན་བྱས་པ་གི་བསམ་བློ་འདི་ནང་བཞིན་2021ནང་ལོགས་ལ་རྩ་བ་རང་བྱུང་ཡོད་མ་རེད། འདི་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་འཛམ་གླིང་སྡིངས་ཆ་ནང་ལོགས་ལ་རེད་བ། ང་རང་ཚོ་མང་པོ་གཅིག་གིས་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་ཆབ་སྲིད་སྒང་ལོགས་ལ་གོ་རྟོགས་མི་འདུག་ཟེར་བ་ཡིན་ན་རྩ་བ་རང་འགྲིག་གི་ཡོད་མ་རེད་དྲན་གྱི་འདུག་གོ་རྟོགས་ཚང་མ་ལ་ཡོད་པ་བྱས། ཆེ་ཆུང་གཅིག་མ་གཏོགས་གོ་རྟོགས་ཚང་མ་ལ་ཡོད་རེད། ད་ཆབ་སྲིད་ཀྱི་གོ་རྟོགས། ཡིན་ན་འདིའི་སྒང་ལོགས་ལ་འགན་འཁྱེར་མཁན་འདི་དཔེ་མ་སྲིད་ཉུང་ཉུང་རེད་ཤག་དཔེ་མ་སྲིད། འགན་འཁྱེར་བསྡད་མཁན་ཅིག་བྱུང་བ་ཡིན་ན་ད་རིང་ང་རང་ཚོ་སྤྱི་ཚོགས་དུམ་བུ་གཉིས་གསུམ་ཙམ་ལ་འགྲོ་བའི་གི་གནས་ཚུལ་རྩ་བ་རང་ཆགས་ཀྱི་མ་རེད། འདི་ངའི་གི་བསམ་ཚུལ་ཅིག་དང་ལྟ་སྟངས་མཐོང་ཚུལ་ཅིག་རེད། ད་ངའི་ཚོར་བ་ཅིག་རེད། ང་ངོ་དེབ་ནང་ལོགས་ཐད་ཀར་རྒྱང་སྲིང་ཡོང་དུས་ག་དུས་ཡིན་ན་ངས་སོ་སོ་གི་ཚོར་བ་དང་སོ་སོ་གི་ལྟ་སྟངས་མཐོང་ཚུལ་ཅིག་བཤད་ཡོང་དུས་ཙམ་པ། འདི་100%ཐམ་པ་ཡིན་དགོས་ཡ་དང་100%ཐམ་པ་མིན་དགོས་ཡ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། ངས་བསམ་བློ་བཏང་སྟངས་ཅིག་དང་མཐོང་སྣང་དང་ངའི་གི་སེམས་པ་གི་ཚོར་བ་ཅིག་རྣམ་པ་ཚོ་ལ་མར་ཅིག་བཤད་ནས་འགྲོ་ཡོང་དུས་དེའི་སྒང་ལོགས་ལ་དཔྱད་ཞིབ་བྱེད་ཡ་དང་དེའི་སྒང་ལོགས་ལ་ཨ་ནི་བདེན་པ་རེད་འདུག་དང་རེད་མི་འདུག་ལྟ་ཡ་དེ་རྣམ་པ་ཚོ་གི་འགན་དབང་རེད་བ། སོང་ཙང་ང་རང་འདྲ་བོ་ཅིག་གིས་ད་ལྟ་ལྟ་བསྡད་ཡོང་དུས་ཙམ་པ་རྣམ་པ་ཚོ་ད་གཟིགས་དགོས་རེད་ད། 2016ནས་བཟུང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་སྟབས་མ་ལེགས་པ་ཅིག་ནང་ལོགས་ལ་སྤྱི་ཚོགས་དཀྲུགས་བསྡད་མཁན་རིགས་ཁ་ཤས་ཅིག་སླེབས་བྱས། ཨ་ནི་2016ནས་བཟུང་ནས་ད་གང་ལྟར་འདི་གི་ཆུ་དང་མ་སོང་ན་ཁྱུག་གི་རྒྱུག་རིམ་ཅིག་ཡོད་ར། འདི་མུ་མཐུད་ནས་རྒྱུག་བསྡད། 2021ནང་ལོགས་ལ་ང་རང་ཚོ་བདམས་ཐོན་གྱི་སྲིད་སྐྱོང་ཟེར་ན་མི་འདུག་ད་གང་ལྟར་ཅོ་མིང་འདུག་ཨ་ནི་ཆབ་སྲིད་ནང་ལ་སླེབས་ཡོད་འདུག་ཁོ་རང་ཆབ་སྲིད་ནང་ལོགས་ལ་བདམས་བསྐོས་བྱུང་རྗེས་སྲིད་སྐྱོང་ཁས་ལོག་མེད་པ་ལ་ཁོ་རང་གིས་འཆམ་སྲིད་ལ་ཁོ་རང་ད་གཟིགས་སྐོར་ག་བ་ག་བ་ཕེབས་ཡོད་རེད། དང་ཤོས་ཁོ་རང་ནང་ལོགས་ལ་ཁོ་རང་གཞོན་ནུ་ལྷན་ཚོགས། དབུས་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཕེབས་ཡོད་རེད། རེད་བ། རྡ་རམ་ས་ལ་དབུས་གཞོན་ནུ་ལྷན་ཚོགས་ནང་ལ་ཕེབས་ཡོད་རེད་ད། བོད་རྩོམ་པ་པོ་ད་Happy New Year ཐུགས་རྗེ་ཆེ་གནང་། Happy New Year སོང་ཙང་ཅོ་མིང་འདུག་འདྲ་བོ་བྱས་ན་གཞོན་ནུ་ལྷན་ཚོགས་ནང་ལ་ཕེབས་རྗེས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོ་མཉམ་དུ་ག་རེ་ག་རེ་བཀའ་མོལ་གནང་ཡོད་མེད་ད་དེ་ཧ་གོ་གི་ཡོད་མ་རེད་བ། དེའི་རྗེས་ལ་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་ནང་ཁུལ་ནང་ལོགས་ལ་ཡོད་བཞག་པའི་གི་ནང་གཅིག་གི་ད་གྲོང་པའི་ཕར་རྒན་ཅིག་ཆགས་ཀྱི་ཡོད་ར། ཅོ་མིང་འདུག་གྲོང་པ་ཕར་རྒན་འདི་གི་གྲོང་པ་འདིའི་ནང་ལོགས་ལ་ཡོད་བཞག་པའི་གི་སྤུ་གུ་དང་དེའི་ནང་ལོགས་ལ་ཡོད་བཞག་པའི་གི་སྤུན་ཀྱག་ལ་ཐུག་ག་འགྲོ་ཡ་ལས་གལ་ཆེ་བ་བྱས་ནས་ཁོ་རང་གི་ཕྱི་ལོགས་ཀྱི་མི་ཐུག་ག་ཕྱིན་པ་རེད། རྡ་ཤོད་བོད་ཁྱིམ་ནང་ལ་ཕྱིན་པ་རེད། ད་དེ་ཚོ་གི་བརྒྱུད་རིམ་དེ་ཚོ་ང་ཚོ་ཚང་མ་ཅིག་ལྟ། དེ་ནས་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ད་ངས་བང་རིམ་ཆུན་བསྡད་ཀྱི་མ་རེད། ད་ཡིན་ན་རྣམ་པ་ཚོ་ལ་ངས་གོ་རྟོགས་སྤེལ་གྱི་ཡོད། ང་རང་གི་ལྟ་སྟངས་མཐོང་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་བྱས། དེ་ནས་དེང་སང་གི་དུས་ཚོད་འདིའི་ནང་ལོགས་ལ། ད་ལྟ་རྒྱ་གར་ནང་ལོགས་ལ། གཞོན་ནུ་གི་ས་གནས་གཞོན་ནུ་གི་དེ་ས་གནས་ཨ་ནི་ག་རེ་ཟེར་བ་རེད། ལྡི་ལི་གི་གཞོན་ནུ་གི་ཞི་བའི་ཨ་ནི་ངོ་རྒོལ་ཅིག་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ང་དེ་མང་པོ་ཅིག་ནང་ལ་ཕྱིན་ཚར་བ་རེད། དེ་འདྲའི་ཅིག་མར་ཅིག་བལྟ་ཡོང་དུས་ཙམ་པ། དེའི་སྒང་ལོགས་ལ་རེད་བ། ས་གནས་ག་བ་ཕེབས་པ་ཡིན་ན་ཁོ་རང་ཚོ་ལ་མི་མང་ཚོ་ངོས་ནས་ནི་རྒྱབ་སྐྱོར་དང་མི་མང་ཚོ་ངོས་ནས་ནི་ཨ་ནི་སེམས་ཁུར་ལེན་བསྡད་མཁན་དེ་ཚོ་ཧང་སང་ཡ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད། ཡིན་ནའི་ཁོང་ཚོ་ནང་ལོགས་ལ་རེད་བ། དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་དབུས་གཞོན་ནུ་ལྷན་ཚོགས་ནང་ནས་ཨ་ནི་ག་རེ་འདྲ་བོ་ཅིག་གནང་གི་འདུག་འགན་ག་འདྲ་འདྲ་བོ་ཅིག་འཁྱེར་གྱི་འདུག་དེ་ང་ཚོ་གི་ལྟ་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ངས་གོང་དུ་ད་ངས་ལབ་པ་ནང་བཞིན་རེད་ད། ཅོ་མིང་འདུག་ཆབ་སྲིད་ཀྱི་སྲིད་སྐྱོང་ཆ་ལོང་མེད་པ་ལ། དང་ཤོས་ཁོ་རང་གི་འཆམ་སྲིད་ད་ལ་གཟིགས་སྐོར་ལ་ཁོ་རང་དེ་དབུས་གཞོན་ནུའི་རྩ་ལ་ཕེབས་པ་རེད་ཨ། དེ་རྗེས་ལ་ནི་བོད་ཁྱིམ་ནང་ལ་རྡ་ཤོད་བོད་ཁྱིམ་ནང་ལ་ཕེབས་པ་རེད། རྡ་སྟོད་བོད་ཁྱིམ་ནང་ལ་ཕེབས་པ་རེད་ཨ། སོང་ཙང་ད་ལྟའི་གི་སྐབས་ནང་ལོགས་ལ། ད་འདི་དང་བརྒྱུད་རིམ་མཉམ་དུ་ལ་མཐུད་ནས་སླེབས་བསྡད་པ་ཡིན་ན། ཨ་ནི་ཨ་རིའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50འཁོར་བའི་གི་མཛད་སྒོ་འདིའི་སྐབས་ནང་ལོགས་ལ། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་མི་སྣ་སྐད་གྲགས་ཆེན་པོ་ཟེར་ན་མི་འདུག་ད་གང་ལྟར་ མགྲོན་དཔོན་ཟེར་ན་མི་འདུག་འདི་འདྲའི་སྒང་ལོགས་ལ་སུ་སུ་གདན་འདྲེན་ཞུས་ཡོད་རེད། དེ་གཟིགས་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་ནང་ལོགས་ལ་བཀའ་ཟུར་ཨ་མདའ་བཀྲས་མཐོང་ལགས་བསྟན་འཛིན་ནམ་བཀྲས་མཐོང་ལགས་གདན་འདྲེན་ཞུས་ཡོད་རེད། ཨ་ནི་སྤྱི་ཟུར་མཁས་དབང་སྲིད་སྐྱོང་བློ་བཟང་སེང་གེ་ལགས་གདན་འདྲེན་ཞུས་ཡོད་རེད། དེ་ག་ནང་བཞིན་ཅིག་གི་གཞོན་ནུ་གི་ཚོགས་གཙོ་ཟུར་པ། ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་ད་དེ་འདྲས་ཅིག་གདན་འདྲེན་ཞུས་ཡོད་དུས་ཙམ་པ། ད་ང་ཚོ་གི་དགོངས་པ་བཞེས་ཡ་དེ་འདྲས་དང་ལྟ་ཡ་དེ་འདྲས་དང་སོ་སོ་སོ་གི་དྲི་བ་བླང་ཡ་དེ་འདྲས་མང་པོ་ཡོད་རེད། གཞོན་ནུ་ལྷན་ཚོགས་ཟེར་མཁན་དེ་ཆབ་སྲིད་དང་ལངས་ཕྱོགས་ཁོ་རང་རང་ཆས་གཙང་མ་ཅིག་ཡིན་པ་དེ་གསལ་པོ་རེད། ཡིན་ན་ད་ལན་གྱི་2022་ཀྱི་རྒྱ་ནག་ནང་ལོགས་ལ་རྩེད་འགྲན་དང་ཨོ་ལིམ་པིག་གི་རྩེད་འགྲན་དང་སྦྲགས་བྱས་དབུས་གཞོན་ནུ་ལྷན་ཚོགས་ངོས་ནས་ནི་ཨ་ནི་ལྷག་པར་དུ་དེ་འདྲའི་སྒང་ལོགས་ལ་ཅིག་གི་སྔོན་མ་སྐབས་ནང་ལོགས་ཤིག་གི་2008་དང་9་དང་དེ་འདྲའི་གི་ནང་བཞིན་ཅིག་གི་ད་ལན་དབུས་གཞོན་ནུ་ལྷན་ཚོགས་ངོས་ནས་ནི་ཞེ་དྲག་ཞེ་དྲག་ཅིག་གི་མཐོང་ཡ་མེད་པའི་བཟོ་འདྲ་བོ་ཞིག་ཏན་ཏན་འདྲ་བོ་ཅིག་ཡོད་དེ། དེ་ག་རེ་བྱས་ནས་ཡིན་ན། ད་རྒྱུ་མཚན་བཀོད་དགོས་རེད་བ། ད་ངས་བཤད་དགོས་ཡ་དེ། ཨ་རི་འདྲ་བོ་བྱས་ན་ཨ་རི་ནང་ལོགས་ལ། གཞོན་ནུ་ནང་ལོགས་ལ་རེད་བ། ཐུགས་ཕན་གསོས་བཞག་མཁན་གྱི། ད་གཞོན་ནུ་བཙུགས་དུས་ཡིན་ན་འདྲ་འདུག་གཞོན་ནུ་བཙུགས་ཚར་ནས་བརྒྱུད་རིམ་འདིའི་ནང་ལོགས་ལ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ཨ་ནི་ད་ལྟ་ག་རེ་ཟེར་བ་རེད། དོན་གྲུབ་ལྷ་དར་ལགས། འཇམ་དབྱངས་ནོར་བུ་ལགས། ཁོང་ཚོ་གྲས་ཚང་མ་ཨ་རིའི་ནང་ལ་བཞུགས་བསྡད་ཡོད་ར། ཁོང་ཚོ་དབུས་གཞོན་ནུ་ལྷན་ཚོགས་ཀྱི་ལོ་ངོ་50་འཁོར་བའི་གི་མཛད་སྒོ་འདིའི་སྒང་ལོགས་ལ་ཁོང་ཚོ་ཡང་སྐུ་མགྲོན་སྒང་ལོགས་ལ་ག་རེ་བྱས་ནས་དེ་འདྲས་མ་ཞུས་པ་ཡིན་ན། དགོངས་པ་བཞེས་ར་བ། གང་ཡིན་ཟེར་ན་འཇམ་དབྱངས་ནོར་བུ་ལགས་འདྲ་བོ་བྱས་ན། རང་བཙན་གཙང་མ་གི་པ་ཁོ་ར་འདི་རེད་བ་ད། ཡོད་ན་མེད་ན་རང་བཙན་གཙང་མ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན། དོན་གྲུབ་ལྷ་དར་ལགས་འདྲ་བོ་བྱས་ན་ད་ག་རང་རེད་བ། སོང་ཙང་། ད་ང་ཚོ་ཡང་སྤྱི་ཚོགས་ནང་ལ་འདི་འདུག་ཨ། མི་གཅིག་གི་མིང་གཅིག་ལ། འདི་ངས་ཏིག་ཙི་གཅིག་གི་ཀོམ་པི་ལི་ཀེ་ཊེཌ་ཞུ་འདུག་ཁྱད་མཚར་ཞུ་མཐོང་གི་འདུག་རེད་བ། 2021་ནང་ལོགས་ལ། 2016 2011་ནང་ལོགས་ལ་ཞང་སྟོན་རེད་ཕལ་ཆེར་ད། ཨ་ནི་2021་ནང་ལོགས་ལ་ད་ལྷག་པར་དུ་སྐུ་ངོ་བཀྲས་མཐོང་ལགས་འདྲ་བོ་བྱས་ན། ཨ་ནི། ད་དབུ་མའི་ལམ་གྱི་སྲས་ཟེར་ན་མི་འདུག་དབུ་མའི་ལམ་གྱི་ད་རྗེས་འབྲང་པ་ཟེར་ན་མི་འདུག་དེ་འདྲའི་སྒང་ལོགས་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་རེད་མ་གཏོགས། རང་བཙན་གཙང་མ། ཨ་ནི་དེ་འདྲའི་སྒང་ལོགས་ལ་རྒྱབ་སྐྱོར་གནང་མཁན་དང་དེ་འདྲའི་སྒང་ལོགས་ལ་འདི་བྱེད་མཁན་རྩ་བ་རང་མ་རེད། ཡིན་ན་ཁོ་རང་ཐོག་མ་དབུ་མའི་ག་རེ་ཟེར་དགོས་རེད། གཞོན་ནུ་བཙུགས་མཁན་གྲས་ནང་ལོགས་ལ་ཁོ་རང་ཡོད་ཀྱི་རེད། གཞོན་ནུ་བཙུགས་མཁན་ནང་ལོགས་ལ་ད་འཇམ་དབྱངས་ནོར་བུ་ལགས་ཡོད་ཡོད་པ་རེད་བ། སོང་ཙང་དེ་འདྲའི་གཅིག་གི་ཁྱད་པར་ག་རེ་བྱས་ནས་ཡིན་ན། གཅིག་སོ་སོ་སོ་གི་འདི་རེད་བ། ད་དྲི་བ་གཅིག་སླེབས་དགོས་རེད་བ། བསམ་བློ་བཏང་ཡ་རེད་བ། དེ་ག་རེ་ཟེར་ན་ཆབ་སྲིད་ཟེར་མཁན་དེ་དཔེ་ཚོགས་པོ་རེད། ད་དེང་སང་ངས་བཤད་དགོས་ཡ་དེ། 2021 22་ནང་ལོགས་ལ་དབུས་གཞོན་ནུ་ལྷན་ཚོགས་ངོས་ནས་ནི། ཨ་ནི་རང་བཙན་གཙང་མ་གི་ཆེད་དུ་དང་རྒྱ་མི་ལ་ཡ་དགག་པ་རྒྱག་ཡ་དང་རྒྱ་མི་ལ་ཡ་ངོ་རྒོལ་བྱེད་ཡ་དེ་ཚོ་སྔས་མ་ནང་བཞིན་ཅིག་གི་སི་པིཌ་ཅིག་ཡོད་རེད་བ། སི་པིཌ་ལབ་དགོས་རེད། བོད་པས་ཡིན་ན་མགྱོགས་གཏོང་མགྱོགས་རྟགས་ཅིག་ཡོད་རེད། རྒྱུག་ཡ་ཅིག་དེ་ཏིག་ཙི་ཉམས་བསྡད་པའི་བཟོ་འདྲ་བོ་ཏན་ཏན་མཐོང་བསྡད་ཀྱི་འདུག་ད་འདི་ལ་ཡང་གཅིག་གི་ཁོ་རང་ཚོ་ནང་ཁུལ་གྱི་བཀའ་མོལ་འདི་འདྲའི་མང་པོ་ཡོད་ཀྱི་རེད། འདི་ཡང་ངས་ཧ་མ་གོ་རེད་བ། སོང་ཙང་འདི་འདྲའི་གཅིག་སྒང་ནས་ང་ཚོ་དགོངས་པ་བཞེས་དགོས་ཡ་དང་གནད་འགག་འདི་འདྲའི་ཏན་ཏན་ཆགས་ཀྱི་འདུག་བསམ་ས་རང་བཞིན་དྲན་གྱི་ཡོད། དེའི་ནང་ནས་ད་རིང་གི་ཐད་ཀར་རྒྱང་སྲིང་ཅིག་ངས་ཀྱི་ཨ་ནི་དོན་དེ་ཡ་དེ་སོ་སོ་འདྲ་བོ་ཅིག་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་ད་ང་རང་ཚོ་གི་ཆབ་སྲིད་ཀྱི་གོ་སྐབས་ག་འདྲས་ཅིག་རག་གི་ཡོད་ན། ཆབ་སྲིད་ཀྱི་གནས་སྟངས་འདིའི་སྒང་ནས་གོ་སྐབས་འདི་ལེན་མ་ཐུབ་པ་ཡིན་ན། ང་ཚོ་མི་ཐོག་རྫོགས་ནས་ངའི་སྤུ་གུ་གི་མི་ཐོག་ནང་ལོགས་ལ་སླེབས་ཡོང་དུས། ཨ་ནི་དེའི་སྐབས་ནང་ལོགས་ལ། Oh daddy, come on, leave it. Ah, mama, no, leave it. I don't care. I don't care. དབྱིན་ཇི་གི་ཕྱི་རྒྱལ་ལུང་པ་ལ་ཡོང་མཁན་འདི་རེད་བ། རྒྱ་གར་ལ་ཡོང་མཁན་དེ་ཚོ་གིས་ཨ་རེ་ཨ་མ་དར་ཨ་མ་ལ། ཨ་རེ་མ་མ། छोड़ दो ना, भाड़ में जाए, जो कुछ होना है होने दो। དེ་རེད་བ། ད་བོད་ནང་ལ་ལྷག་བསྡད་མཁན་ཚོ་ཡིན་ན་ད་རྒྱ་མིའི་སྐད་རྒྱག་ཅེས་ད་དེ་ག་ན་རེད་བ། དེ་འདྲའི་ཅིག་གི་དུས་ཚོད་ཅིག་ཏན་ཏན་སླེབས་ས་རེད་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་། ཚོར་བ་དཔེ་ཤུགས་ཆེན་པོ་བྱུང་། ག་ཟེར་ན། ད་ལོའི་ལོ་གསར་པ་འདིའི་ནང་ལོགས་ལ་2011 2021 16 དེའི་ནང་ནས་2021་ནང་ལོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་མ་སྲིད་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག་དེ་འགྱུར་བ་འདི་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ལ་ངེས་པར་དུ་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། ཡིན་ན་འགྱུར་བ་འདི་ཚོ་དྲན་འདི་ཚོ་བཟང་སྤྱོད་ཀྱི་སྒོ་ནས་རེད་བ། སོ་སོ་གི་བསྒྲུབ་བྱ་ཅིག་དགོས་ནས་འགྱུར་བ་ཅིག་འགྲོ་བ་ཡིན་ན་རྗེས་སུ་ཡི་རང་རེད་བ། ཡིན་ན་དེ་མི་འདུག་ འགྱུར་བ་འདི་ག་ནས་ཕྱིན་པ་རེད་ཟེར་ན། ཕྱིའི་དངོས་པོ། ནམ་ཞག་དུས་རྒྱུན་ནས་ང་ཚོ་གི་ཕྱིའི་དངོས་པོ་ཅིག་མཐོང་བསྡད་དགོས་ར། དེའི་སྒང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཤག་ད་ང་ཚོ་Western Cultural ལབ་ཀྱི་འདུག་བ། ཕྱིའི་རྒྱལ་ཁབ་ཀྱི་ག་རེ་ཟེར་བ་རེད། རིག་གཞུང་ཅིག་ཡོད་ར། འདི་དེ་ང་ཚོ་གི་ཞེ་པོ་ཅིག་མིག་གི་མདུན་ནང་ལ་མཐོང་ཡོང་དུས་འདི་དེ་ང་ཚོ་གི་ཞེ་པོ་ཅིག་ཡར་ལེན་བསྡད་ཀྱི་ཡོད་བཟོ་འདྲ་ཞེ་པོ་མཐོང་སོང་། ལྷག་པར་དུ་ང་རང་ཚོ། ད་ཅིག་ངས་དེ་རིང་འདི་ཐད་ཀར་རྒྱང་སྲིང་ནང་ལ་འདི་བཤད་བསྡད་པ་ཡིན་ན་ཡང་བུ་མོ་མང་པོ་ཅིག་ལ་ཕོག་མདོག་ཁ་པོ་རེད་ར་བ། ཡིན་ན་ཡང་བུ་མོ་འདི་ཚོ་ལ་སྐྱེ་དམན་འདི་ཚོ་ལ་ངས་ཀྱི་མཚན་སྨད་ཞུ་ཡ་དང་ཁྱོད་རང་ཚོ་འགྲིག་འདུག་འགྲིག་མི་འདུག་འདི་འདྲའི་རྩ་བ་རང་ནས་མེད། ཡིན་ན་ཡང་ད་དེ་རིང་ངས་ཀྱི་མཐོང་བ་འདི་མཐོང་སོང་། ཚོར་བ་བྱུང་བ་འདི་བྱུང་སོང་ཟེར་ནས་བཤད་ཡ་འདི་ངས་ཀྱི་གནད་འགག་འདྲ་བོ་ཅིག་མཐོང་བ་ཅིག་ངས་བཤད་བསྡད་པ་རེད་བ། ཡིན་དུས་བུ་མོ་འདི་ཚོ་གི་ལྷག་པར་དུ་Western Cultural ལབ་དུས་ཙམ་པ་ཕྱིའི་རྒྱལ་ཁབ་ཀྱི་རིག་གཞུང་ཅིག་ཡོད་རེད་བ། གཟུགས་པོ་སྟོན་ཡ་ལ་སོགས་པ་ཅིག་གི་དུག་ལོག་གོན་སྟངས་ནི་ཡིན་ན་ཡང་དུག་ལོག་ཅིག་གི་ཡོད་རེད་བ། ད་ཅིག་ང་ཚོ་ཡིན་ན་དུག་ལོག་འདི་ཚོ་ཅིག་གི་གཟུགས་པོ་དམར་ཧྲང་ཤིག་ཤིག་འདྲ་བོ་གཟུགས་པོ་སྟོན་བསྡད་པ་ཡིན་ན། སྔས་མ་ང་ཚོ་སྐབས་ནང་ལོགས་ན་ཕ་མ་ཚོ་གི་སོ་སོ་སྤུན་ཀྱག་རྩ་ལ་འགྲོ་དུས་ཙམ་པ་དུག་ལོག་འདི་ཚོ་ཡག་ཐག་ཆོད་གོན་ཡག་ཅིག་ཅིག་བཤད་སྲོལ་ཅིག་ཡོད་ར། ད་དེང་སང་འདི་མི་འདུག་ཨ། སྤྱི་ཚོགས་ག་བ་ལྟ་བ་ཡིན་ན་ཅིག་གི་སོ་སོ་གི་གཟུགས་པོ་སྟོན་ཡག་ལ་ད་ལྷག་པར་དུ་བུ་མོ་ནང་ལ་ངས་བཤད་བསྡད་ཀྱི་ཡོད། འདི་ཚོ་དྲན་ཤུགས་ཆེན་པོ་ཞེ་པོ་མཐོང་སོང་ར་བ། ད་ག་ནང་བཞིན་ཅིག་གི་New Year Eve ལབ་དུས་ལོ་གསར་པ་གི་མཚན་མོ་འདིའི་སྒང་ལོགས་ལ་ང་ཚོ་བོད་པའི་ལུགས་སྲོལ་ནང་ལོགས་གཤིས་ཀ་ནང་ལོགས་ལ་ཨ་ནི། ལོ་གསར་པ་གི་མཚན་མོ་ཟེར་ཡ་འདི་འདྲའི་གའི་ལོ་རྒྱུས་སྒང་ལོགས་རྒྱལ་རབས་སྒང་ལོགས་ལ་ངས་ནི་ཞེ་པོ་ཞེ་པོ་མཐོང་མ་སོང་ར་བ། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ད་རེས་2021ནང་ལོགས་ལ་ད་ག་བ་ལྟ་ན་རེད། ངོ་དེབ་ག་བ་ལྟ་བ་ཡིན་ན་རེད། གཅིག་གི་ལག་པ་ལ་ཡ་ཆང་འཁྱེར་བསྡད་ཀྱི་ཡོད་ལ་སོགས་པ། ཨ་ནི་དབྱིན་ཇིའི་གཞས་ར་བ་བཏང་དེ་ནས་གཅིག་གི་འདུག་ཨ། ད་གཅིག་གི་འདི་འདྲའི་རྐྱང་རྐྱང་ཁྲ་ཆག་དགུ་ཆག་དེ་ཚང་མ་གཅིག་གི་ཕྱིའི་དངོས་པོ་ར་བ། སོ་སོ་གི་ཁ་ཐུག་ག་རེ་མཐོང་གི་ཡོད་ན་མཐོང་ཡ་འདི་ཡར་སྒྲུག་ཡ་གླེང་ཡ་དེ་འདྲས། དེ་འདྲས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་བསམ་ས་ར་གི་ཚོར་བ་ཤུགས་ཆེན་པོ་བྱུང་། སོ་སོ་རིག་གཞུང་སྒང་ལོགས་ལ། སོ་སོ་གི་ཐབས་ཇུས་སྒང་ལོགས་ལ། དེ་འདྲའི་སྒང་ལོགས་ལ་དཔེ་མ་སྲིད་ཉུང་ཉུང་རེད་ཤག་དེ་མཐོང་མ་སོང་། རེད་བ། ང་རང་ཚོ་གི་New Year རེད། རིག་གཞུང་ད་ལྟ་དུས་ཚོད་དང་མཉམ་དུ་ལ། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་གིས་གསུངས་བསྡད་ཀྱི་ཡོད་རེད། དུས་དང་མཉམ་དུ་ལ་འགྲོ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། ཏན་ཏན་རེད། ང་ཚོ་དུས་ཚོད་དང་མཉམ་དུ་འགྲོ་དགོས་ཀྱི་ཡོད་རེད་བ། ཡིན་ན་དུས་ཚོད་འདིའི་མཉམ་དུ་འགྲོ་དུས་ཙམ་པ། ཨ་ནི་ངའི་བསམ་པ་ལ་ཅིག་གི་སོ་སོ་གི་གཟུགས་པོ་དམར་ཧྲང་ས་ས་འདྲ་བོ་སྟོན། གཟུགས་པོ་སྟོན་ཡ་ལ་སོགས་པ། ཨ་ནི་ཅིག་གི་རྐང་པ་དེ་ཚོ་སྟོན་ཡ་ལ་སོགས་པ་འདི་འདྲས་གནང་ཤོག་གསུང་གི་ཨ་ཡིན་ན་བསམ་ས་འདྲ་བོ་ཞིག་དྲན་གྱི་ཡོད་རེད་བ། ཅིག་གི་ང་ཚོ་གི་ལོ་གསར་པ་གི་ཅིག་གི་དབྱིན་ཇི་གི་བྱེད་སྟངས་འདྲ་བོ་བྱས་པ་ཡིན་ན་སོ་སོ་གོས་ཆས་དེ་ཚོ་ཡག་ཐག་ཆོད་གྱོན། ཨ་ནི་དེ་ལ་ཡ་འགྱུར་བ་ཅིག་བཏང་བྱས་ཡ་དེ་ལ་ཡ་འགྱུར་བ་ཅིག་འཁྱེར་ཡོང་བྱས། དངོས་གནས་ཅིག་གི་བོད་ཟས་ཟ་ཡ་ལ་སོགས་པ་རེད་བ། ཨ་ནི་བོད་གཞས་འཁྲབ་ཡ་ལ་སོགས་པ། བོད་པ་ནང་ཁུལ་ནང་ལ་ཚུར་འཛོམས་ཡ་ལ་སོགས་པ་དེ་འདྲའི་རོ་བྱུང་བྱས། ཨ་ནི་ཅིག་ཡོད་རོ་ག་རེ་ཡིན་ན་ཡ་ཅིག་གི་ང་ཚོ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཨ་ནི་དུས་ཚོད་དང་མཉམ་དུ་འགྲོ་ཐུབ་པ་ཡིན་ན་དེ་ཡག་པོ་རེད་བ། དེ་ཧ་ལས་པ་ཉུང་ཉུང་རོ་མཐོང་སོང་། དེ་གི་རྐྱེན་པ་གིས་ད་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་མིང་འདུག་ལ་ཡ་འགན་ཆེན་པོ་ཞུ་ཡོད་རེད་བསམ་དྲན་གྱི་འདུག་ངས་ང་ཚོ་མི་ཐོག་འདིའི་སྒང་ལོགས་ལ་གང་ཟེར་ན་དུས་ཚོད་འདིའི་གྲས་འདི་ཚོ་ཆབ་སྲིད་སྒང་ལོགས་ལ་གོ་སྐབས་འདིའི་གྲས་འདི་ཚོ་རག་ཡ་དཔེ་མ་སྲིད་དཀོན་པོ་རེད། ལོ་50་60རྗེས་ལ་མི་ཤི་རག་གི་ཡོད་མ་རེད། སོང་ཙང་ད་ལྟའི་གོ་སྐབས་འདི་རག་ཡོང་དུས་ཙམ་པ་ཏན་ཏན་ཁོ་ར་འཛམ་གླིང་མཉམ་འབྲེལ་འཛམ་བུ་གླིང་གི་མི་སྣ་འཛམ་བུ་གླིང་རྒྱལ་ཁབ་མང་པོ་མཉམ་དུ་ལ་འབྲེལ་བ་བྱས་རྗེས་ད་རིང་ཁོང་ཚོ་མཉམ་དུ་ལ་དངོས་གནས་དྲང་གནས་ཁོ་རང་ཚོ་མཉམ་དུ་ལ་རྒྱབ་བསྟུན་བྱས་ཕེབས་ཐུབ་པ་ཡིན་ན་ང་རང་ཚོ་གོ་སྐབས་བཟང་ཤོས་ཅིག་རེད་བསམ་ས་རུ་ཅིག་དྲན་གྱི་ཡོད་མ་གཏོགས། ད་ལན་འདིའི་ནང་ལོགས་ལ་ད་ཡང་ང་རང་ཚོ་ཁ་གི་དབུ་མའི་ལམ་འདི་འཁྱེར་བྱས་ཨ་ནི་རྒྱ་མི་ལ་ཡང་སུན་པོ་བཟོ་གི་མེད། ཨ་ནི་དེ་འདྲའི་གི་རྣམ་པ་རུ་སྟོན་བྱས་ཨ་ནི་ཟུར་གཅིག་ལ་བཞུགས་བྱས་བསྡད་བསྡད་པ་ཡིན་ན། ཨ་ནི་ཧ་ལས་པ་གི་འཐུས་ཤོར་དང་ཧ་ལས་པ་གི་ཨ་ནི་རྗེས་ལུས། མ་འོངས་པ་ཨ་ནི་ང་རང་ཚོ་སྤུ་གུ་གི་བུ་ཐོག་གི་སྐབས་ནང་ལ་སླེབས་ཡོང་དུས་ང་ཚོ་འགྱོད་པ་སྐྱེ་ཡག་གི་དུས་ཚོད་ཅིག་ཆགས་ཀྱི་རེད་བསམ་ས་རུ་འདི་ཏན་ཏན་ང་ཚོར་བ་ཤུགས་ཆེན་པོ་རུ་ཅིག་དང་དངངས་སྐྲག་ཆེན་པོ་རུ་ཅིག་སླེབས་བྱས་ད་རེས་ཐད་ཀར་རྒྱང་སྲིང་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་འདྲ་རུ་ཅིག་ཡིན། དེ་ན་ནི་ཡང་ད་ངས་གོང་དུ་ལབ་པ་ནང་བཞིན་རེད། ད་ང་ཚོ་གི་ཆབ་སྲིད་ཀྱི་ག་རེ་ཟེར་བ་རུ་ཐོག་ནས་ང་རང་ཚོ་གི་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་ང་རང་ཚོ་གི་ལྟ་དགོས་ཡ་དེ་འདྲའི་གནད་འགག་ལྟ་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་རེད་རེད་བ། ད་ལྟ་ངས་གོང་དུ་ལབ་པ་ནང་བཞིན་རེད། ཁོ་ར་ཡ་ཆབ་སྲིད་ཀྱི་དབུ་ཁྲིད་ནང་ལོགས་ལ་ཅོ་མིང་འདུག་ཆབ་སྲིད་ཀྱི་དབུ་ཁྲིད་ཁས་ལོང་མེད་པ་ལ་ཨ་ནི་དབུས་གཞོན་ནུ་ལྷན་ཚོགས་མཉམ་དུ་ཐུག་ཨ་ནི་དབུས་གཞོན་ནུ་ལྷན་ཚོགས་ལོ་ངོ་50འཁོར་བའི་གི་མཛད་སྒོ་འདིའི་སྒང་ལོགས་ལ་ད་ལྟ་དོན་གྲུབ་ལྷ་དར་ལགས་འདྲ་བོ་དང་འཇམ་དབྱངས་ནོར་བུ་ལགས་འདྲ་བོ་འདི་འདྲས་དེ་འདྲས་མ་བཞུགས་དགོས་ཡ་གི་རྒྱུ་མཚན་ག་རེ། ཁོང་ཚོ་གྲས་འདི་ཚོ་ཚང་མ་ལྟ་གྲུབ་དཔེ་མ་སྲིད་ཅིག་གི་ད་མཁྲེགས་པོ། རང་བཙན་ཁོ་རང་ལ་ཡ་ལྟ་གྲུབ་བཞེངས་བསྡད་མཁན་མི་མཁྲེགས་པོ་ཅིག་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་ད་རེས་དེ་འདྲས་མ་བཞུགས་བྱས་ཨ་ནི་ ད་ལྟ་སྐུ་ངོ་བཀྲས་མཐོང་ལགས་འདྲ་པོ་དེ་འདྲས་ཞུས་ཡོང་དུས་དེ་ཡང་སོ་སོ་གི་དེ་སྒང་ལོགས་ལ་དགོངས་པ་བཞེས་སྟངས་དང་དེ་སྒང་ལོགས་ལ་བསམ་བློ་བཏང་སྟངས་དེ་འདྲས་ཏན་ཏན་ཡོད་རེད་བསམ་ས་ལ་དྲན་གྱི་ཡོད། མི་མང་ཚོ་ཚང་མ་ལ་ངས་ང་རང་ངོས་ནས་ནི་དྲན་གྱི་འདུག་རེད་བ། སྐུ་ངོ་བཀྲས་མཐོང་འདྲ་པོ་བྱས་ན་རང་བཙན་གཙང་མ་སྒང་ལོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་རེད་བ་ཟེར་ན་100%མ་རེད་བྱས་ནི་ངས་དེ་བཤད་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་ད་སྐུ་ངོ་བཀྲས་མཐོང་བཀའ་ཟུར་བྱས། ཨ་ནི་ཡང་མིང་ཏོག་ཙམ་སྤྱི་ཚོགས་ནང་ལོགས་ལ་མིང་ཏོག་ཙམ་ཡོད་བསྡད་ཡོད་འདུག་དེ་འདྲའི་ཅིག་ལ་བལྟས་བྱས་དེ་འདྲའི་ཞུས་པ་ཡིན་ན་ཁོ་དེ་ངས་བཤད་ཤེས་ཀྱི་མེད་རེད་བ། ལབ་ཤེས་ཀྱི་མེད། ད་སྐུ་ངོ་བཀྲས་མཐོང་དེ་འདྲའི་ཞུས་ཚར་བའི་རྗེས་ལ་སྐུ་ངོ་སྲིད་སྐྱོང་ཟུར་པ་སྲིད་ཟུར་ཟུར་པ་དེ་འདྲའི་མ་ཞུས་ཡིན་ན་མ་འགྲིག་པའི་བཟོ་འདྲ་བ་བྱས་ཙང་དེ་ཚོ་ཚང་མ་ལོ་དེ་འདྲའི་ཅིག་ངོས་ནས་ནི་ང་ཚོ་གི་ཨ་ནི་མི་མང་ལ་ཡ་ག་རེ་ཟེར་བ་རེད། འཁྲབ་སྟོན་འདྲ་བོ་རྐྱང་རྐྱང་འཁྲབ་ཅིག་སྟོན་ནས་འགྲོ་བསྡད་པ་ནི་དེ་ཡང་ཏག་ཏག་བསྡད་ཀྱི་མ་རེད་བསམ་ས་རུ་དྲན་གྱི་ཡོད། ད་ག་ནང་བཞིན་ཅིག་གིས་ད་ལྟ་ལྡི་ལི་ས་གནས་གཞོན་ནུ་གི་ལས་འགུལ་ཅིག་ཞི་བའི་གོམ་བགྲོད་ཀྱི་ཞི་བའི་གོམ་བགྲོད་མ་རེད། ད་ཞི་བའི་ལས་འགུལ་ཅིག་ད་ལྟ་རྐང་འཁོར་ལབ་དགོས་རེད། ད་ག་རེ་ལབ་དགོས་རེད། Motorbike Rally ཟེར་ནས་རྒྱ་གར་གྱི་མངའ་སྡེ་མང་པོ་ཅིག་ནང་ལ་ཕེབས་བསྡད་ཡོད་འདུག་དབུས་གཞོན་ནུ་ངོས་ནས་ནི་རྒྱབ་སྐྱོར་གྱི་མཐུན་འགྱུར་ད་ལྟ་ཐུག་ཐུག་ནང་ལོགས་ལ་རེད་བ། ཁོ་རང་ཚོ་ས་གནས་ནང་ནས་ཐོན་འདུག་ཐོན་གྱི་ཡོད་རེད་ཟེར་ལ་སོགས་པ་འདི་འདྲའི་ཅིག་གི་སྤྱི་ཚོགས་དྲ་ལམ་ངོ་དེབ་རེད་ག་བ་ཡིན་ན་མཐོང་ཡ་མི་འདུག་ཨ། ར། འདི་གས་སོ་སོ་གི་ཡང་དྲི་བ་ཅིག་སླེབས་ཡོང་གི་ར། ད་འདི་ས་གནས་ནང་ལོགས་ལ་ས་གནས་གཞོན་ནུ་ཚོ་གི་ཨ་ནི་ད་ངས་ཡང་ད་བཤད་དགོས་ཡ་འདི་གལ་སྲིད་ཀྱི་རེད་བ། ང་རང་ཚོ་གཞོན་ནུ་ལྷན་ཚོགས་ཀྱི་དེ་ངས་100%རེད་བྱས་ནས་ཞུ་གི་ཡོད་མ་རེད། གཞོན་ནུ་ལྷན་ཚོགས་ཀྱི་ད་ཡང་གཅིག་གི་ལྟ་གྲུབ་ནང་ལོགས་ལ་ཏོག་ཙམ་གཅིག་གི་འགྱུར་བ་སླེབས་ཀྱི་ཡོད་ན། འགྱུར་བ་སླེབས་ཡག་གི་འབད་བརྩོན་འདྲ་བོ་ཅིག་བྱེད་ཀྱི་ཡོད་ན། ཨ་ནི་སྐབས་གཅིག་ནང་ལོགས་ལ་གཞོན་ནུ་ལྷན་ཚོགས་དབུ་མའི་ལམ་ནང་ལ་འགྲོ་དགོས་རེད་ཟེར་ནས་ས་གནས་ཀྱི་གཞོན་ནུ་མང་པོ་ཅིག་གཞོན་ནུ་ལྷན་ཚོགས་མཉམ་དུ་དབུས་གཞོན་ནུ་དང་མཉམ་དུ་ཁ་ཁ་བྱས་ནས་བསྡད་པ་རེད་བ། དེའི་སྐབས་ནང་ལོགས་བསྟན་འཛིན་ལམ་བཟང་ལགས་འདྲ་བོ་བྱས་ན་གཞོན་ནུ་གི་ཕྱོགས་ཞེན་བྱས་བྱས་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད་བ། རེད་བ། ད་ལྟ་སོང་ཙང་འདི་འདྲའི་ཆེན་འདི་ཚོ་ཚང་མ་ལོ་ཏག་ཏག་རོགས་ཞིག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་ང་ཚོར་བ་ཤུགས་ཆེན་པོ་སླེབས་སོང་། ད་ག་ནང་བཞིན་ཅིག་གི་ཨ་རི་ནང་ལོགས་ལ་དོན་གྲུབ་ལྷ་དར་ལགས་ཀྱིས་ཨ་ནི་ཞི་བའི་གོམ་བགྲོད་བྱས་བྱས་བོད་རང་དབང་སྒེར་ལངས་ཀྱི་ཉིན་མོ་འདི་འདྲ་བྱས་བྱས་ཞི་བའི་གོམ་བགྲོད་གནང་བྱས་ཉི་མ་13རེད་14རེད་ཅིག་གོམ་བགྲོད་ཕེབས་བསྡད་པའི་ཨ་ནི་ཨ་རི་གི་ས་གནས་ཀྱི་གཞོན་ནུ་གི་རྒྱབ་སྐྱོར་གྱི་རྣམ་པ་འདི་འདྲ་མཐོང་ཡ་ཞིག་མི་འདུག་བ། སོང་ཙང་འདི་ཚོ་དྲན་ཚང་མ་ལོ་གཅིག་ང་ཚོ་གི་ད་བསམ་བློ་བཏང་ཡ་རེད། རེད་བ། དེ་ཚོ་ཚང་མ་ང་ཚོ་དགོངས་པ་བཞེས་ཡ་རེད་མ་གཏོགས་ཅིག་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཚང་མ་ལོ་དངོས་གནས་དྲང་གནས་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་རིགས་དང་སོ་སོ་འཐབ་ཕྱོགས་སྒང་ལོགས་ལ་འགན་མ་འཁྱེར་བ་ཡིན་ན་ང་རང་ཚོ་སྤུ་གུ་བུ་ཕྲུག་སྐབས་ནང་ལོགས་ང་གི་ད་གི་ལབ་པ་ནང་བཞིན་རེད། Oh mommy, oh papa, leave it, I don't care. Wah, wah, dance, dance, dance ལབ་པ་ནི་དེ་བཏུང་དེ་ནས་དེ་ར་འཐུང་ར། རྒྱ་གར་ནང་ལ་ཡོང་མཁན་དེ་ཚོ་ནི་ཨ་རེ་ཨ་མ་ལགས། छोड़ दो ना, भाड़ में जाए, जो कुछ करना है करने दो, अपना जीना है ཟེར་མཁན་བཟོ་འདྲ་བཤད་འགྲོ་བསྡད་པ་ཡིན་ན། ཨ་ནི་ལོ་ཁ་ཤས་རྗེས་ལ་བོད་མི་རིགས་དང་ནི་བོད་ཀྱི་ངོ་བོ་ཁོ་ན་བརླག་འགྲོ་ས་རེད་བསམ་ས་ཅིག་གི་ཚོར་བ་ཤུགས་ཆེན་པོ་རང་ཞིག་ཡོད། སོང་ཙང་དེའི་ངོས་ནས་ནི་ད་རིང་གི་ཨ་ནི་ཐད་ཀར་རྒྱང་སྲིང་འདི་བཟོ་དགོས་ཡ་དང་ཐད་ཀར་རྒྱང་སྲིང་སྒང་ལ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་འདྲ་རང་ཞིག་ཡིན་ཅེས་ནི་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཨ་ནི་དངོས་གནས་རེད། མི་མང་ང་རང་ཚོ་ཚང་མ་ལ་སུ་དང་སུ་ཡིན་ན་ཚང་མ་ལོ་གི་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་འཐབ་རྩོད་ཀྱི་མི་རིགས་ཅིག་ཡིན་དུས་འཐབ་རྩོད་འདིའི་སྒང་ལོགས་ལ་ངེས་པར་དུ་འགན་འཁྱེར་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་སོ་སོ་གི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཡོད་ར། བོད་པའི་གི་གཤིས་ཀ་བཟང་པོ། གཤིས་ཀ་བཟང་པོ་ལབ་དུས་ཁ་ཙམ་ཅིག་དང་། ཨ་ནི་གདོང་པ་བསྟན་པ་ཙམ་ཅིག་དང་གཅིག་གི་འདི་འདྲའི་ངང་ནས་གཤིས་ཀ་བཟང་པོ་གཅིག་ལབ་ཀྱི་ཡོད་མ་རེད། གཤིས་ཀ་བཟང་པོ་ཅིག་དང་སོ་སོ་གི་དུག་ལོག་གོན་སྟངས་ནས་བཟུང་ནས་བཀའ་མོལ་གནང་སྟངས་ནས་བཟུང་ནས་བསམ་བློ་བཏང་སྟངས་ནས་འདི་ཚང་མ་དགོས་ན་ནི་གཤིས་ཀ་བཟང་པོ་བྱེད་དགོས་པ་རེད་མ་གཏོགས། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་དངོས་གནས་དྲང་གནས་འདི་ཚོ་དྲན་འདི་ཚོ་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད། སོ་སོ་ཕ་མ་ཚོ་གི་ཡིན་ན་རེད། ལྷག་པར་དུ་སོ་སོ་གཞོན་སྐྱེས་ད་ཅིག་གི་ཕྱི་རྒྱལ་ཁག་ནང་སླེབས་དེ་ནས་གཞོན་སྐྱེས་ཚོ་གི་དེ་འདྲའི་སྒང་ལོགས་དགོངས་པ་བཞེས་དགོས་ཀྱི་འདུག་དེ་ག་ནང་བཞིན་ཅིག་གི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲའི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་བྱས། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོན་རྡོག་པོ་སྙན་པོ་བཤད་པ་ཡིན་ན། ནང་ཆོས་འདི་འཐུས་ཤོར་འགྲོ་དགོས་རེད། ནང་ཆོས་འདི་ཉམས་འགྲོ་དགོས་རེད། ནང་ཆོས་ཉམས་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གི་ད་ཡོད་རེད་བ། ཅིག་གི་དུག་ལོག་ཐུང་ཐུང་འདི་འདྲའི་གོན། དུག་ལོག་འདི་འདྲའི་གཟུགས་པོ་ཐོན་གྱི་ཡོད་པའི་བཟོ་འདྲ་བོ་འདི་འདྲའི་རྐྱང་རྐྱང་གོན་བསྡད་ཡ་དེ་ཚོ་ཚང་མ་ནང་ཆོས་ཉམས་འགྲོ་དགོས་རེད་ད། དེ་གི་ནང་ཆོས་ཉམས་པའི་རྐྱེན་གྱིས་ཨ་ནི་ང་ཚོ་འདི་འདྲའི་བྱས་ནས་འཐུས་ཤོར་འགྲོ་འདུག་གོ་ར། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་དགེ་འདུན་པ་རྣམ་པ་ཚོ་རེད། གྲྭ་ཚང་ཚོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ང་རང་ཚོ་སྤྱི་ཚོགས་ནང་གི་རྒན་པ་ཚོ་རེད། ཚང་མ་ལོགས་ལ་འགན་ཡོད་རེད། ལྷག་པར་དུ་ངས་དུས་རྟག་ཏུ་བཤད་བསྡད་ཡ་དེ། ང་རང་ཚོ་མཚན་མོ་ འཛོམས་ཡ་ཅིག་ཡོད་ར། ནའིཊ་ཀོན་སརཊ་ལབ་མཁན་འདི་འདྲ། ནའིཊ་ལབ་མཁན་འདི་ཚོ་དངུལ་གྱི་བསྡུ་རུབ་བྱེད་ཡ་ཆེད་དུ་ལ་འདི་འདྲའི་ཚོགས་བསྡད་ཡ་འདི་ཚོ་ལ་ང་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་ཨ། སོང་ཙང་འདི་ཚོ་ཕྲན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཉུང་རུ་གཏང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་འདི་ཅིག་ངས་རྣམ་པ་ཚོ་ལ་ཞུ་ན་བསམ་བསམ་རུ་བྱས་རྗེས་ད་རེས་འདུག་སླེབས་བསྡད་ཡོད། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཨ་ནི་ལོ་2022་འདི་རྣམ་པ་ཚོ་ཚང་མ་ལོ་མི་ཚེ་དོན་དང་ལྡན་པ་ཡོང་བ། བཀའ་བར་ཆད་ཟློག་པ། ན་ཚ་མ་ཡོང་བ། ཨ་ནི་བསམ་པ་དོན་འགྲུབ་པའི་གི་ངས་དང་ངའི་ནང་མིའི་ངོས་ནས་ནི་སྨོན་ལམ་གྲངས་མེད་ཡོད་ཅེས་ནི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚེ་རིང་། བོད་མི་གཅིག་ཡིན་པའི་ཆ་ནས། འཛམ་གླིང་ཡུལ་གྲུ་ཁག་ནང་ལ་བཞུགས་བཞག་མཁན་བོད་མི་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད་ད། སྙིང་གཏིང་ནས། དེ་ག་ནང་བཞིན་བོད་པ་གཅིག་ཡིན་པའི་ཆ་ནས། བོད་རྩ་དོན་བོད་བསྟན་པ་ཆབ་སྲིད་གཉིས། ལྷག་པར་དུ་བོད་རྒྱལ་ཁབ་ལ་ཞེན་ཁོག་ཅིག་ཡོད་མཁན་ཅིག་མི་གཅིག་ཡིན་པའི་ཆ་ནས། བོད་རྒྱལ་ལོ། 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 ཐུགས་རྗེ་གནང་། ཚེ་རིང་ཁ་དྲོ།